ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བརྙན་ཐུང་འདི་ནང་ཡོད། མིན་ད་ཡོད་ང་འདི་བྱས་པ་ད་རིང་། མིན་ལ་གཙོ་བོ་འདི་ལྟར་ར་ང་འདི་བྱས་འགྲོ་ཁ་རེ། ད་རིང་ང་ཟ་ཁང་ཅིག་ལ་ཁ་ལག་ཟ་འགྲོ་ར། ཨོ་མའིག་མ་ཚ་ལེ། ཟ་ཁང་ཅིག་ལ་ཁ་ལག་ཟ་འགྲོ་ཡི། ཨ་ནི་ཁ་ལག་འདི་ལ་ལ་འདི་ཤི་ད་ཟ་ཁང་འདི་ལ་ཨེ་འདྲ་ཁ་རེ། བར་བི་ཀིའུ་ནེ་ཤན་ད་མང་ཆེ་ད་ཧ་གོ་ཡོད་ཀྱི་རེད་ཡོ། དེ་ལ་བར་བི་ཀིའུ་ནེ་ཤན་ཡང་ཏིས་འཇོག་ཚོགས་ལོ་འདུག་ད་ཡ། ག་ཚོད་ཟ་ས་ཨེ་འདྲ་སྒོར་མོ་ག་ཚོད་ད་སྒོར་མོ་400 500་འགྲོ་སྤྲད། ཨ་ནི་ག་ཚོད་ཟ་ས་འགྲོ་ནི་ཡ་ཡ། འོང་འགྲོ་རེད་ད། ཨ་ནི་སྒོར་མོ་ད་དཔེར་ན་ཕལ་ཆེར་ཤ་ལ་ད་ནམ་རྒྱུན་ང་ཚོ་མིན་མ་མའི་སོར་འགྲོ་ཡ་ན་སྒོར་མོ་800་འགྲོ་ཡིན་པ་ཡ། ཉི་མ་དེ་ལ་སྒོར་མོ་470་ཅིག 470་ག་ཚོད་ཅིག་རེད་ཤི་ད། འོང་འདི་ལ་470་འདི་མི་འདོད་ཡ་རང་ཅག་ད་ང་ཚོ་རྒྱ་གར་ནང་ལ་ན་ཝ་སུལ་ཡོད། ཝ་སུལ་བྱེད་དུས་ཡོད་དེ་མི་འདོད་བསྟན་པ་མིན་ད། འོང་འདི་ཡིན་ད་ད། འོང་ཟ་འགྲོ་ཨ་མ་གོས་ས་ལེ་ལག་པ། འོང་འདི་ད་འདི་ཉིད་ལ་ངས་ཁྲུམ་ཤེས་དུས་བསམ་པ་རང་ཚོ་ངས་ཁ་ལ་བར་ད་ཁྲུམ། འདི་ཁྲུམ་ཤེས་སྐྱོ་འཛུལ་ཡ་བརྙན་ཐུང་གའུ་འགྲོ་ཕྱི་ད་ཡ་ཕལ་ཆེར། ཁ་ཅིག་ལ་ན་འདི་རྗེས་ལ་ཡ་གཅིག་ཁ་ལ་ང་རང་སྔོན་ད་བརྙན་ཐུང་ཡོད་ཡག་པོ་བཟོས་བསམ་ས་ཨེ་འདྲས་ག་རེ། སྐྱོ་བོ་ལ་སྦྱིན་པ་འགྲོ་བཏང་ཁ་ལག་འགྲོ་བཏང་ཨེ་འདྲས་ཕྱི་ར་ཡ། ང་རང་སྔོན་ད་བརྙན་ཐུང་ཡག་པོ་འགྲོ་བཟོས་ཡིན་བསམ་ས་ར། ཡིན་ད་ད་ང་རང་གི་འགྲོ་སོང་བཏང་སྐྱོ་ཨེ་འདྲས་ད་གས་མར་ད་ར་ཡ། ལ་ད་ད་འདི་ཨིན་རྡོར་བོད་མིའི་སུད་ཚོང་ཚོགས་པ་གི་འདི་བྱེད་སྐྱོ་ར་ཡ། སྦྱིན་པ་བཏང་སྐྱོ་འགྲོ་འདི་རེད་ད་ར། འོང་འདི་ལ་ད་ང་ལ་གོ་སྐབས་རག་ར་ཨེ་འདྲས་བརྙན་ཐུང་བཟོ་རོགས་ཁ་རེ་བཟོ་རོགས་བྱེད་ད་འགྲོ་ལ་ར། ང་བཟོ་གོ་སྐབས་འགྲོ་རག་ར། སྤུ་གུ་འཛིན་སྐད་ཆ་འགྲོ་བཤད་ཨེ་འདྲས་སྐྱིད་པོ་བྱུང་སོང་ང་ར། ང་རང་ད་བརྙན་ཐུང་ཡོད་ཡག་པོ་འགྲོ་བཟོས་བསམ་སོང་ད་ར། རང་ཚོ་ལྟ་བར་མི་འདའ་ཡ་ཅོ་ར་བཞག་ཡ། ཨེ་འདི་ཁ་རེ། ང་རང་ཨེ་འདྲས་ཧ་གོ་རྒྱུ་ངོ་ཤེས་རྒྱུ་ཨེ་འདྲས་ཁ་ཤས་ཤོར་འོ་དེ་ཚོ་ཡ་ཀོ་མེན་མི་ད། ཨེ་འདྲས་ཁ་ལོ་རེ་སྐད་ཆ་ག་ལ་ལ་ན་ཚུར་ལ་ལན་ཁ་སྤྲད་ཤི་ལ་ན་ཨེ་འགྲོ་ད་ཡ་ཁ་རེ། མ་དེ་ནི་ཡ་ཁྲུམ་འགྲོ་ཤེས་འདི་ན་ཡ་སྐྱིད་པོ་འདུག་ལས་ཅོ་ཨེ་འདྲས་འཁྱམ་ག་འགྲོ་རྒྱུ་ལྟོས། ཨ་ནི་ཨེ་འདྲས་ཁ་རེ་སྦྱིན་པ་འགྲོ་བཏང་ཨེ་འདྲས་ཁ་ལོ་རེ་གལ་བ་འགྲོ་བཏང་བྱས་འོ་འདི་ཆེད་དུ་སྤྲེལ་དཀོན་མཆོག་འདྲི་ཤི་ལས་ཅོ། འོ་དེ་འདྲ་རུ་ལྟ་ཡིན་ན་སྤྲེལ་དཀོན་མཆོག་ཅིག་ལྟ་ཡི་འགྲོ་མི་འདོད། འོ་འདི་ཨེ་འདྲ་འགྲོ་ཞིག་ལ་ཞིག་ལ་ལྟ་བུ་འདི་ཐ་ཡ་ཉེ་ཨ་ཅིག་འདི་ག་རེ། ཁྲུམ་ཏིས་མ་ཤེས་ནར་དོ་ར་ཡང་ཁ་ལག་ཟ་འགྲོ་ཡི་འགྲོ་ལ་ར་ཡ་ལྟ་ཡི་ཡོད་པའི་ཁ་ཤི་ཡ། འོ་འདི་ཡ། ད་རེས་ཨེ་འདྲ་ང་ལ་ད་རིང་ཨེ་འདྲ་རུ་ད་ཁ་འཛིང་བི་ཡ་ཨེ་འདྲ་རུ་ཁྲུམ་ཨེ་འདྲ་ཤི་ཁ་ལོར་ད། ཉེ་ག་ཅིག་ང་ར་མི་ཚེ་ན་བྱུང་རྒྱུ་རུ་ར་འོ་འདི། ཨེ་འདྲ་ཤེས་འོ་ད་བིའུ་ཡག་པོ་ར་ཡི་རེད་ཨེ་འདྲ་རུ་བསམ་ནས་རུ་ཉེ་ཤེས་མེད་ད། ཨ་ནི་རྫུན་མ་རྫུན་མ་མིག་ཆུ་གཉིས་བཏང་དགོས་འགྲོ་ཨེ་འདྲ་རུ་ཁ་ཁོ་ཅིག་པ་ལ་ནིང་འགྲོ་མེད་ད། ཁྲུམ་སྐད་ཆ་ད་ཨེ་འདྲ་སྐད་ཆ་ཨེ་འདྲ་རུ་ཅིག་ང་རང་སྦག་སྦག་བཏང་ཡ་འགྲོ་ཁ་འོས་འདུག་སྦག་སྦག་བརྡབ་རྒྱུ་ག་ཅིག་ཁྲུམ་འགྲོ་ཅིག་ལ་ནི་ཤེས་འོ་བསམ་ས། སྦག་སྦག་བརྡབ་རྒྱུ་དེ་ཨན་ཁྲུམ་ག་ལེ་ག་ལེ་ཁྲུམ་ད་བརྡབ་སྟངས་ག་འདྲས་བརྡབ་ཡིན་མེད་ག་འགྲོ་ནི་བརྡབ་ཡིན་མེད་ཚང་མ་ཤེས་འོ་ར། འོ་འདི་ཤེས་ཤེས་ཨན་རྗེས་ལ་དཀའ་ངལ་འཕྲད་རྒྱུ་འཛུགས་སྐད་ཆ་དྲན་པ་གསོས་ཡ་མ་འདི་བྱས་ཨན་མིག་ཆུ་རུ་ཏིས་ཤོར་ས་ཡ། འོ་འདི་འོག་ལ་མི་འདི་ཚོ་ཡང་མཁྱེན་ན་ཡང་ཡོད་ར་ཡང་འོ། ཡུ་ཊུབ་པར་སྐད་གྲགས་ཆེན་པོ་འགྲོ་འགྲོ་ད་ལྟ་ནི་ཡང་ན་མོ་འགྲོ་ཉིན་རྒྱག་ས་ཞིག་འདུག་ཡ། ག་ཞིག་ག་རེ་ག་འདྲས་ག་བ་ནས་ལི་ཡོད་ན་ནི་ཧ་མོ་དེ་ཚོ་དེ་ཚོ་ག་བ་ནས་ལི་ཡོད་ན་དེ་ཞིག་ད་ཉེ་ཡ་ཨེ་འདྲས་ག་ར་ཅིག་བྱེད་ཤ་ཡིན་ན་ནི་གང་ཞིག་ན་མ་འགྲོ་ཡ་འདྲས་ཡ། ཨེ་འདྲས་རོ་ག་རེ་སྐད་ཆ་ཁ་ལོར་ད་བིའུ་དོན་དག་ལ་ཨེ་འདྲས་རོ་སྐད་ཆ་པར་སོ་ནལ་སྐད་ཆ་འགྲོ་འདྲས་བཤད་ནི་ཡག་པོ་མ་རེད་འགྲོ། པེ་ཤ་དོན་དག་ལ་ཁྲུམ་ཚང་མ་བཤད་འགྲོ་འདྲས་ཡག་པོ་མ་རེད་འགྲོ། ཁ་ལོར་ད་སྐད་ཆ་ད་ཡ་ཨོ་ཁེ་ཡུ་ཊུབ་པར་ད་ཡུ་ཊུབ་པར་ད་ང་ར་བི་ར་ད་ཡུ་ཊུབ་པར་ཚོ་བརྙན་ཐུང་བཟོ་ཡ་དེ་ཚོ་ཡ་ད་དངུལ་རག་བོར་ད་ད་དངུལ་ཨོ་ཁེ་ཁ་ད་ཁ་ཤས་ད་ཁ་ལོར་ད་ཁ་ཤས་འགྲོ་ལ་ན་ཡ་མོ་རོ་མོ་རོ་ཡ་ཉོ་བྱེད་ལེ་ར་ད་ཡ་ཡུ་ཊུབ་པར་ཚོ་བརྙན་ཐུང་ཚོ་ད་ཁ་ལོ་བིའུ་རག་ཡ་ཆེད་དུ་དངུལ་རག་ཡ་ཆེད་དུ་བཟོ་བོར་ད། ང་ཡ་ཁས་ལེན་རྒྱུ་ཡོད་ད་ཡོ། ཡིན་ནའི་བི་ཡོ་ཚང་མ་ཡོ་ཨོ་ཁེ་ད་ངས་ཨེ་འདྲའི་ཁྲུམ་ཨེ་འདྲ་རུ་ཅིག་བཤད་འོ། ཨ་ནི་ང་མིག་ཆུ་དེ་བཏང་འོ། ཨ་འདི་ལ་མི་ཚོས་ལྟ་ཡི་རེད། ཨ་ང་ལ་པེ་ཤ་མང་པོ་རག་ཡི་རེད། ཨེ་འདྲ་རུ་བསམ་ནི་རྐྱང་རྐྱང་འགྲོ་མར་ད་ཚང་མ་ཡོ། ད་ངེད་ཀྱི་ཡོ་ང་ཡ་འགོ་ཚུགས་འདུག་ད་ཨེ་འདྲ་ངས་བརྙན་ནི་ངས་ཁ་ལོག་ད་བརྙན་ཐུང་བཟོས་འགོ་བཙུགས་དུས་ཁོ་རང་ནི་ངས་ལ་ཡི་ར་ཡ་ག་རེ། ཨེ་འདྲ་པར་སོ་ནལ་ག་ཅིག་ང་རང་གི་པར་སོ་ནལ་ལའིབ་དང་ད་ལྟ་པབ་ལིག་ལའིབ་དང་ཨེ་འདྲ་རུ་མང་པོ་ཅིག་གི་བསམ་བློ་བཏང་སྟངས་ཨེ་འདྲ་རེད། ཨ་ནི་མཉམ་དུ་ཅིག་ག་ལོར་ད་ག་ལ་གང་འཚམ་ཅིག་བར་དུ་ཁོང་ཚོ་འགྲིག་ཡོད་ད་ཨེ་འདྲ་རང་ཚོ་པབ་ལིག་པ་ལེཊ་ཕོམ་ནང་ཐོན་ག་ཕྱིན་ན་ག་ལོར་ད་བརྙན་ཐུང་འགྲོ་བཟོས་ཨེ་འདྲ་བྱེད་དུས་པབ་ལིག་པ་ལེཊ་ཕོམ་ནང་མར་ཐོན་ར་ཡ་ཐོན་ན་མི་གི་ཡག་པོ་ལབ་རྒྱུ་ནང་བཞིན་སྡུག་ཅག་ལབ་རྒྱུ་ཚོ་འཁྱེར་ཐུབ་པ་བྱེད་འོ་ལབ་ཅོ། ཡིན་ནའི་བི་ཡོ་པབ་ལིག་པ་ལེཊ་ཕོམ་ནང་ཐོན་ཚར་ན་ར་རང་ཚོ་ལ་སྡུག་ཅག་ལབ་ཡ་ག་ཅིག་ཐོབ་ཐང་འགྲོ་འདྲ་གལ་འདྲ་འགྲོ་རག་འོ་འགྲོ་བསམ་གྱི་མི་འདུག་ཡ། ད་ཆོས་མེད་རྒྱུ་སྡུག་ཅག་ད་ཨོ་ཁེ་ཡ་ཁ་ཤས་དངུལ་བར་ནང་མ་འགྲོ་བ་འགྲོ་ཨེ་འདྲ་སོ་སོ་བསམ་ཚུལ་འགྲོ་ཡོང་སྲིད་ཀྱི་ར། ད་འོ་དེ་ཚོ་ད་ལབ་ན་གལ་ཡོད་མ་ར། ད་ཚང་མ་ད་ང་ལ་ཨེ་འདྲ་འགྲོ་པེ་ཤ་དོན་དག་ལ་ཨེ་འདྲ་ག་རེ་པེ་ཤ་དོན་དག་དང་བིའུ་དོན་དག་ལ་ཡ་ཆོས་མེད་རྒྱུ་འགྲོ་འདྲ་འདི་ཞིག་ཏུ་འགྲོ་རང་ག་ཅིག་པར་སོ་ནལ་ཁ་ལོར་ད་པ་རའི་ཝེཊ་ག་ཅིག་ང་རང་ལ་བྱུང་རྒྱུ་འདུག་བཤད་ར་ཡ། personal problem འདུ་ཤེས་ཡོད་འདུག་འགྲོ་ཡ། དེ་ཚོ་ང་ཨོ་ཁེ་ད་ཁྱོད་ཚོ་ཆེད་དུ་ཨེ་འདྲ་འགྲོ་ཚོར་ཡིན་གྱི་རེད་ད་ར། ང་རང་ཁ་ཅན་ཚོར་ལབ་ན་རེད་ད་ར། ངས་ང་རང་གི་ཁ་ཅན་ཤེས་ལབ་ན་རེད་ད་ར། ང་རང་ལ་བྱུང་རེད། ང་ཁ་ལ་བར་ད་དེ་ནས་དྲག་ཚར་ད་ན་ཚ་འགྲོ་འདུག་ཚང་མ་དྲག་ཚར་རེད། ཨ་ནི་པཱ་ལགས་ཨ་མ་ལགས་ང་ཚོ་མཉམ་དུ་ད་དེ་གི་མ་ལ་ཅིག་བྱུང་རྒྱུ་རོ་ཚང་མ་ཚར་ཚར་ད་ཡ། ངེད་ཀྱིས་ང་རང་ཆེད་དུ་ཨེ་འདྲ་སྐད་ཆ་ཡོད་ཞུ་ཨེ་འདྲ་ཁ་ལ་པོ་ཡིན་ཆེན་པོ་འགྲོ་ད། ཅིག་འདི་ཤེར་བྱས་ན་མི་ལ་ཕོག་ཡ་འགྲོ་ད་ཡ་མེད་ན་ཅིག་ཁ་ལོག་རེད། མི་ལ་ག་འདྲ་ལོག་ད། མི་ལ་གནོད་ཡ་འགྲོ་ད་ཨེ་འདྲ་འགྲོ་ད་རེད་འགྲོ་ད་བསམ་གྱི་མི་འདུག་ངས་ཡ། ཡ་མེད་ན་ངས་འདི་བཤད་རྒྱུ་ནི་ཡ། ངས་མི་གཞན་པ་ཅིག་སྐོར་ལ་ནག་པོ་འགྲོ་ལབ་ཀྱི་ཡོད་ན། ཨོ་ཁེ་ད་ཡང་ང་ནོར་ཡིན་པ་ཆ་ཤི་ད་ང་ནོར་ཡིན་པ་ཆ་ཤི་ག་ང་ནོར་ར་ཡ་ཨེ་འདྲ་ལབ་ན་ད། ཨེ་འདྲ་འགྲོ་ནི་ཁག་པོ་ཅིག་ལབ་མེད་མོ་གོ་ཡ་ད་དུས་ང་ལ་རོགས་པ་བྱེད་མཁན་དེ་ཚོ་མིང་ཐོན་ནི་ཐུགས་རྗེ་གནང་ལབ་ཡི་ར་ཡ། ཕན་ཐོགས་སོང་ལབ་ཡི་ར་ཡ། ཨ་ནི་ངས་ཨེ་འདྲ་ཞུ་འདི་རོ་བྱེད་ཡོད་བསམ་གྱི་མི་འདུག་ཨ་ནི། ད་ཨེ་འདྲ་ལབ་ན་ད་ཨ་ནི་པབ་ལིག་པི་ལེཊ་ཕོམ་ནང་ཐོན་ཙ་ན་ད་ཨ་ནི་ནག་པོ་ལས་ཀ་ཅིག་ཐོབ་ཐང་འགྲོ་ར་ཡིན་ད་ཨ་ད་མཇུག་མ་ཨེ་འདྲ་ལབ་ས་ད་ཞེད་སྣང་ལ། རང་དབུགས་ཨེ་འདྲ་མང་པོ་ཁ་ཅིག་བཏང་ཡ་ད་བིའུ་ཐོན་ད་དབུགས་བཏང་གི་འདུག་འགྲོ་ད་ཡ་པེ་ཤ་ཐོན་ད་དབུགས་བཏང་གི་འདུག་འགྲོ། ཨེ་འདྲ་རོ་བི་ལབ་ས་རེད་ད་ག་ལེ་ག་ལེ་ཡ། རྩེད་མོ་ཟེར་དེས་མང་པོ་འགྲོ་ཤེས་ང་འདི་འོ་འདི་མ་རེད་འོ་འདི་ཀོ་མེན་གཅིག་གཉིས་འགྲོ་ཤེས་ཨེ་འདྲ་འགྲོ་ཤེས་ལེ་ཤི་ད་ར་བིའུ་ཐོན་ད་ལ་ཨེ་འདྲ་བྱེད་འདུག་འགྲོ་པེ་ཤ་ཐོན་ད་ལ་ཨེ་འདྲ་སོ་སོ་བ་ཅིག་པར་སོ་ནལ་པོ་རོབ་ལེམ་འདི་བཤད་ན་ཡག་པོ་མ་རེད་འོ་འདི་གཉིས་འདི་ང་ཨེ་ཌི་རེ་སི་བྱེད་ཉན་ནོ་སི་ད་འོ་འདི་ལབ་ཉན་ནོ་སི་ད་ར་ཡ། ཁ་ཅིག་ནས་ཚང་མ་ཨེ་འདྲ་མ་རེད་ལབ་ཡིན་ད་ཡ་ངས་ཁ་ཅིག་ང་ཁ་ཚོ་གྲུམ་བཤད་རྒྱུ་འདུག་ད་ངས་བིའུ་འདི་གམ་ར་ཡི་རེད་འགྲོ་ད་ངས་བསམ་གོ་ར་མ་སོང་ཡ། ད་དེ་ནག་པོ་བྲིས་ཉེ་དེ་བི་ད་ཁ་ལ་བ་རེད་ཁོ་རང་ཅིག་ཚོར་ནས་བྲིས་ཡིན་གྱི་རེད་ཡ་ཁོ་རང་ཡིན་ནས་མོ་རང་ཡིན་ནས་ཡ། འོ་འདི་ད་དུས་ཚོད་བཏོན་ནས་ཨེ་འདྲ་བྲིས་ཡས་ག་ཅིག་དུས་ཚོད་བཏོན་བ་ཙམ་གྱི་ཐུགས་རྗེ་གནང་ཡ་ཨ་ནི་ཕལ་ཆེར་གང་ཚ་ཟིན་མེད་ནས་སྐར་མ་གཅིག་གཉིས་འགྲོ་ཅིག་ད་ཟིན་ཡོད་ཀྱི་རེད་ཡ་འོ་འདི་ད་དེ་ད་རིང་ཡ་ཅིག་དེ་ལ་ཚོན་ཁྲ་ལོག་བ་རེད་ད་དེ་ལ་ཚོན་ཁྲ་ལོག་བ། ཁ་ཅིག་འདྲ་ལབ་བ། ང་ཡོད་མ་རེད་ག་རེ། ཆུང་ཆུང་ད་ང་མང་ཆེ་ཧ་གོ་ཡོད་ཀྱི་རེད་ད་ད་ལྟ་བྱེད་སྟངས་ནས་ཧ་གོ་ཡོད་ཀྱི་རེད། ཏོམ་བོའི་ལག་ར་ད་ང་ཚོ་ཆུང་ཆུང་ནས་ཏིས་བུ་འགྲོ་བྱེད་ཨེ་འདྲ་བྱེད་ངེས་ནི་ཡ། ད་ལྟ་ང་ཕྱིས་སུ་དེ་ཨེ་འདྲ་འགྲོ་ཆུ་ཨེ་འདྲ་འགྲོ་ཆ་སྐྱོར་ད་ཡ་ངའི་སྐོར་ལ་སུ་སུ་ལ་སྐད་ཆ་དྲིས་ན་བིར་ད་ར་དམིགས་བསལ་གྱི་བན་དར་ནས་འགྱོ་ཡིན་ན་ད་ར་ཨེ་འདྲ་ལབ་ཡ་ཡོད་ར་ཨ་ཆུང་ཆུང་སུ་བུ་བུ་རྒྱབ་ད་ཧ་ད་ཤིན་ཏུ་བུ་མོ་འགྲོ་ཆ་དོ་འགྲོ་ཨེ་འདྲ་འགྲོ་ལབ་ཡ་ཡིན་ར་ད་ཡ། འོ་འདི། འདི་ཡ་ཡག་ཁྲན་ཆུ་མེད་ད་སྙིང་རྗེ་མོ་མཐོང་ཡ་ཆེད་དུ་འགྲོ་ཆུ་མེད་ད་སྙིང་རྗེ་མོ་མཐོང་གི་བི་མི་འདུག་ཡ་ང་ར་ག་ར་ད་ད་ད་ར་ཡོད་དོ་ཉོ། ཁ་ཅིག་ཆུ་ལ། འདི་མདུན་དེ་ལ་ར་ཡ། སེན་མོ་སྙེ་མ་ང་སེན་མོ་ཡོད་མ་ར་ད་སེན་མོ་ཨེ་འདི་དེ། སེན་མོ་ཨེ་འདི་ལྐོག་ཉེ་ད་ཡག་པོ་བུ་མོ་འདི་ཐེའུ་རྡོ་ཉེ་ལ་འདི་ད་ད་བུ་འདི་ཅེ་སྟོན་མེད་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 རིག་སྟོན་རྒྱུ་ད། ད་ཡ་འདི་ལ་བི་ལེ་ར་ཡ་དཔེ་ཆ་དེ་ད་ཐེའུ་སྟོན་གི་འདི་ལེ་ར་ཐེའུ་རྡོ་ཉེ་དེ། སེན་མོ་ཟེར། ང་ཨེ་འདི་རྔམ་སྐྲག་རོ་སྐྱེ་ཡ་མེད་ན། ཉོབ་ཨེ་འདྲ་འགྲོ་བྱེད་དུས་བསམ་པ་ཡ་ཡ་བསམ་བློ་འགྲོ་བསམ་བློ་གཏིང་རིང་པོ་འགྲོ་བཏང་ཨེ་འདྲ་བྱེད་དུས་བསམ་པ་ཡ་དམིགས་བསལ་འོ་དེ་དུས་མང་ང་ཨེ་འདྲ་ལྐོག་ཤོར་གྱི་འདུག་ང་སོ་རྒྱལ་མེད་ད་ཨེ་བྱེད་ཡ། མ་ཤོར་ར་ནི་ཡ་ཨེ་འདྲ་འགྲོ་སེན་མོ་ལྐོག་ཤོར་གྱི་དང་ཨེ་འདྲ་འདྲ་བྱུང་ད་ལྟ་དེ་ད་དེ་གསར་པ་གསར་པ་ལྐོག་ཤོར་ཡོད་རེད་ཡ། ཨེ་འདྲ་ལྐོག་ཤོར་གྱི་འདུག་ད་ར་ཡ། འོན་ཀྱང་ད་ངས་སེན་མོ་བཅུག་པ་ར་ཨེ་འདྲ་ཉག་ཅིག་སྙེ་མ། ད་ངས་ད་ལྟ་ཡ། ཁོ་རང་གཉིས་བཅུག་པོ་ཅིག་རྒྱ་གར་སྐད་ནང་ཁོ་རང་གཉིས་ཀ་ཅིག་བ་ལི་སྤྲད། འདི་རྒྱལ་ས་ཡར་ད་ངས་ཡ། འཛུགས་རྡོ་ཉོ་འདི་ལ་ཡ་སེན་མོ་འཛུགས་རྒྱལ་སེན་མོ་ལས་ད། ད་འདི་བསགས་དུས་བསམ་པ་ཡ་ད་ང་སེན་མོ་ཨེ་འདྲའི་ཁ་ལོ་སེན་མོ་བསགས་ཨེ་འདྲ་བྱས་འགྲོ་གོམས་གཤིས་མེད་དུས་བསམ་པ་ཡ། ད་ད་ཏིས་ཏོ། ད་རང་ཚོ་ལ་ད་ཆུང་ཆུང་ཡིན་གྱི་ཉེ་ཞུ་ད་སེན་མོ་ཡུན་རིང་པོར་འདི། ང་རང་ང་རང་ལ་ཡ་ཨེ་འདྲ་འགྲོ་བར་ཆད་འགྲོ་ཁྱེད་ཤ་པགས་པ་འགྲོ་ཀོ་འདྲ་མི་འདྲ་བྱེད་དུས་ད་ར་ཡ། འོ་འདི་ཨ་ནི་མཉམ་དུ་ར་འདི་ནང་ལོགས་ལ་ར་དྲེག་པ་འགྲོ་ཁེངས་ནི་ཡ་གང་ཤ། ཐལ་ལ་འགྲོ་འདི་ཡོད་ཁང་གི་གཅིག་བདུན་ཕྱེད་ཀ་དྲེག་པ་འགྲོ་ཡ། གཉེན་ནི་ཨེ་འདྲའི་ཡུལ་མཛེས་མ་འགྲོ་ནུས་མ་ར་འདི་གང་ད་འདོད་དྲེག་ཟ་འགྲོ་སེན་མོ་དྲེག་པ་འགྲོ་འདི་ར་ང་ཚོ་སློབ་གྲྭ་ལ་སློབ་གྲྭ་དེ་མ་ཉི་མ་སྤུ་གུ་ཆུང་ཆུང་དྲེག་ཟ་ར་འདི་ཡ་འོ་དེ་འདྲ་འགྲོ་ཡ། འོ་ཆེད་དུ་ད་འདི་མ་མཐོང་ཡ་ཆེད་དུ་ར་ཡ། ང་ཚོ་འདི་ལ་སི་ཊབ་ཅིག་ལ་འདི་འདུག་སེན་མོ་འོ་འདུག་ད་ར། ང་ལ་ཆུ་ད་ལ་ཕྱིན་པ། ད་འདིར་ཁོ་ཚོ་ཨེ་ལ་ས་ཁ་ཤས་ཤིག་ཡོད་འདི་སྙིང་རྗེ་འདུག་ལ་ཚོན་ཁྲ་གཉིས་དང་པོ་དེ་ལ་འདི་གཅིག་ཆུ་དེ་ལ་འདི་གཅིག་ཆུ་ཡིན་པ་དེ་ལ་གཉིས་གཅིག་གཅིག་ཆུ་ཡིན་པ་ཡ། ཨ་ག་འདི་སྙིང་རྗེ་ཡ་ན་འོ་འདི་ཆུ་ཡ་ལམ་པ་ཡ། ཕ་ལ་ཏིས་དང་པོ་དགོང་དག་ཆུ་ར་ཡ་ནག་ཁུང་འགྲོ་གློག་འདི་ཤུགས་ཆེན་པོ་མེད་དུས་བསམ་པ་ཡ། འདི་འདི་ག་རུ་ལ་ལག་པ་ནག་རིང་ང་ནག་པོ་འགྲོ་ཡ་གཅིག་རྡོ་ཉོ་འགྲོ་ཞིག་མཐོང་ས་ར་ཨ་ནི་ཁོ་ཚོ་ཁ་ཤས་ཡིས་འདི་སྙིང་རྗེ་ལ། ཨ་ཁ་ཤས་འདི་སྙིང་རྗེ་ལ། ད་ཨེ་འདི་རུ་ཁ་ལོག་རེད། འདི་སྙིང་རྗེ་འདུག་ལ་ར་ཨ་ནི་ཡང་ང་ར་བི་འདི་ལེན་པ་རུ་མཐོང་སྟ་ར་ཡང་མཛུབ་གང་ཚ་འདི་བྱུང་ན་སྙིང་རྗེ། ང་ར་ཁ་བདེ་མ་ཚོར་སྐད་ཆ་དྲིས་ར་ཁ་འདི་སྙིང་རྗེ་འདུག་ལ་ར་ད་འདི་སྙིང་རྗེ་འདུག་ལ་ངས་འདི་མཛུབ་ག་ཅིག་ཁ་ལ་མ་ཉན་འདི་སྙིང་རྗེ། ང་ར་འདི་སྙིང་རྗེ་མཐོང་ར་ཨ་ནི་ཁ་ཤས་འདི་སྙིང་རྗེ་འདུག་ལ་ར་མཛུབ་གང་ཚ་འདི་བྱུང་ན་ར་ད་ར། འདི་སྙིང་རྗེ་འདུག་ལ་ངས་འདི་མཛུབ་ག་ཅིག་ཁ་ལ་མ་ཉན་སྐྱོ་ཏྲབ་འགྲོ་ཅིག་ཁྱེད་ཚོ་མཐོང་སོང་ང་རང་བི་ཨིན་ཊྲ་ཡིན་ད། ང་ལ་ཅིག་སྐད་ཆ་འགྲོ་དྲི་ག་ལེན་ན་ར་ད་ར་ཉན་འདི་ལ་ཡོད། གལ་སྲིད་སོ་སོ་སེམས་པ་ནང་ག་རེ་བྱེད་ད་དཔེར་ན། རའིཊ་གཡས་དང་གཡོན་འགྲོ་ཡིན་ན་ར་ད་སོ་སོ་སེམས་པ་ནང་ཡ་གཡོན་རང་འགྲོ་ཡ་ག་ཅིག་རྩིས་རྒྱག་ཚར་ཡིན་ན་ར་ད་ར་ང་འགྲམ་ལེན་གཡས་འགྲོ་ག་གཡོན་འགྲོ་ག་སྐད་ཆ་མ་དྲིས་ཡ་ལེགས་ཡོད། གལ་སྲིད་ང་འགྲམ་ལེན་སྐད་ཆ་དྲིས་ན་ལེགས་ཡོད་ངས་ད་གཡས་རྒྱུག་འགྲོ་ལབ་ན་ར་ད་ར་ཡ། ངས་གཡས་རྒྱུག་ལབ་རྒྱུ་རྒྱབ་ལ་ཡང་རྒྱུ་མཚན་ཡོད་ར་ཡ། འོ་འདི་གར་བྱ་བསམ་ད་ངེད་ཀྱི་ གལ་སྲིད་ང་འགྲམ་སྐད་ཆ་དྲི་ཡ་སླེབས་ན་ད་ར་ངས་ལབ་རྒྱུ་བས་ཏིས་ངས་ལབ་རྒྱུ་ཡ་ཡ་ཁ་ཅིག་ན་ན་ཅིག་དོན་དག་ཅིག་མཐོང་ནས་ལབ་ལབ་རྒྱུ། སོ་སོ་གཡོན་མ་རང་འགྲོ་གཏན་འཁེལ་ཚར་ཡིན་ན་ར་ང་འགྲམ་སླེབས་སྐད་ཆ་མ་དྲིས་ལབ་རྒྱུ་ཡ། ད་འདི་ཇེ་ནེ་རལ་ལི་ལབ་རྒྱུ་ད་ནོར་མལ་ལི། ད་གཅིག་པ་གཅིག་རྐྱང་ངས་ང་རང་གི་མི་ལ་འདི་ལབ་ཡོད་ན་ང་རང་མི་འདི་ཆུ་གོ་ར། ཨ་འོང་ཅི་ནི་ར། འདི་སྙིང་རྗེ་འདུག་ལབ་མཁན་འདི་ཚོ་ཆེད་དུ་ར་འདི་ལག་པ་འདི་ལ་ཆུ་ང་རང་སྙིང་རྗེ་མོ་མཐོང་མི་འདུག་ད་འདི། འདི་སྙིང་རྗེ་འདུག་ལ་ང་རང་འདི་སྙིང་རྗེ་མཐོང་ཟེར་ར་འདི་ལག་པ་འདི་ལ་འདི་ཆུ་ཡོད་ར་འདི་གང་ཚོ་འདི་ཆུ་ཡིན་པ། རང་ཚོ་ལ་ལོ་ལེམ་ལུས་འདུག་ང་རང་ཨར་ད་ལེམ་བུ་འགྲོ་ད་སྙིང་རྗེ་མོ་འགྲོ་ད་མཐོང་མི་འདུག་ད་ར་ཡིན་ནས་ཀམ་ཨེཊ་ལིསཊ་སྲིན་མོ་བ་ཅིག་འདི་མཐོང་མི་འདུག་དྲག་པོ་མཐོང་མི་འདུག་ད་འདུག་བྱས་ན་མ་འདུག་ཐེའུ་ཨེ་འདྲ་འགྲོ་ཕྱིར་ར་འདི་གོ་ར་པར་རྒྱག་ནས་མིམ་ཆགས་ཤིག་ན། འོང་འགྲོ། ད་ང་འོང་འདི་ལ། ང་ཏིས་ཉེ་ལ་ས་ཏིས་ཁ་ཉེ་མ་དུ་ཤིན་ཅུ་ས་ཕུ་བུ་ཉར་ད་ར་ཡ། རྗེས་ལ་ར་ཉེ་ཨ་ཅེ་ར་ང་ལ། ད་ཨེ་འདྲ་འགྲོ་ཕུ་འགྲོ་ཨེ་འདྲ་སོང་པ་བུ་མོ་དུག་ལོ་འགྲོ་ལ་ཨེ་འདྲ་འགྲོ་ལ་ཨིང་འགྲོ་འདི་ཡོད་མ་ར་ཡ། ཁ་ཅེ་ལ་ཨ་ཅེ། ཉེ་ཨ་ཅེ་ང་མཐོ་སློབ་འགྲོ་དུས་ཙམ་པ་ལ་ར་ད། ད་མཐོ་སློབ་འགྲོ་དུས་ཙམ་པ་ལ་འཛིན་གྲྭ། ང་འཛིན་གྲྭ་ག་ཚོད། འཛིན་གྲྭ་11ནས་ང་སྐྲ་སར་ཡ་འགོ་བཙུགས་ཡིན་བསམ་སོས་ཀྱང་འཛིན་གྲྭ་11འགྲོ་དུས་ཙམ་པ་སྐྲ་འདི་ག་སོ་ཞིག་མ་ཞིག་མེད་ཡ། འོ་དེ་དུས་སྐྲ་ཕུ་འགྲོ་བྱས་ཨ་འདི་ནས་ག་ཚོད་སྐྱེས་ནས་སྐྱེས་བཅུག་ཨེ་འདྲ་འགྲོ་བྱས་ད་རྗེས་ལ་ད་མཐོ་སློབ་འགྲོ་དུས་ཙམ་པ་ཡ་ཏིས་བུ་མོ་དུག་ལོག་འགྲོ་གྱོན་འགོ་བཙུགས་ད། བུ་མོ་དུག་ལོག་འགྲོ་གྱོན་འགོ་བཙུགས་དུས་ཙམ་པ་ལ་ཁ་ཅིག་རེད། ཨ་ཅག་ཡིས་ད་དུག་ལོག་ཁྱི་ལི་ར་ཡ་ཆེ་ཡིན། ཨ་ཅག་ངའི་ཨ་ཅག་བུ་ཡ་གཟུགས་པོ་ང་ལས་བད་ཆུང་བར་ད་ར། རྒྱག་ལོས་ང་གཉིས་སྐེད་པ་སའིས་དང་སྒང་ཊི་ཤར་དང་འོག་འཇུག་དང་འདི་ཚོ་གཅིག་པར་ད་སའིས་ཡོད། མོ་ང་ལ་ཡ་ག་དུས་ནས་ད་ཡ་གོས་ཐུང་རྐང་པ་ཡ་ཡ་རྐང་པ་འདི་གམ་ཕིར་རྒྱོ་འགྲོ་ནི་ཡ་ཡ། གོས་ཐུང་ཕིར་རྒྱོ་ཡང་ཁྱིན་འདི་འདི་ཡ། ནི་ཁར་ལ་མོ་གོས་ཐུང་ང་ལ་རིང་ཐུང་ཆུང་འདྲ་ཞིག་ལབ་པ་ཡ། ཨེ་ལ་སི་ཡ། མར་ལ་དེང་སང་ཡ་གོས་ཐུང་ཕིར་རྒྱོ་འདི་དར་གོ་རེད་ལ་སི་ད་ཀྱི་མ་དོ་ཅི་ཨེ་འདྲ་འགྲོ་ཅི། ད་རིང་སར་ད་ད་རེད་ད་ཡ་ང་ཧ་འོ་མ་ར་ཨེ་འགྲོ་དུག་ལོག་འགྲོ་འདི་ཨིན་གོ་རེ་ཡོད་མ་ར། ཧམ་གོ་ཡོད་གོ་ཡོད་ད་ང་ཧམ་གོ་གཅིག་པུ་ཅིག་འདི་ཤི་ཡོད་མ་དོ་ཡ། ཧམ་གོ་ཉེ་ག་རེ་ག་རེ་གོ་ལ་རྒྱོ་དོ་འོ་འདི་རེད་ཨ་ནི་མཉམ་དུ། ཨ་ཅག་རྐང་པ་བི་ཆུང་བ་རེད་ཡ། འོ་འདི་མ་དོ། ཡ་གོས་ཐུང་ཀ་ལར་འདྲ་མི་འདྲ་ཅིག་ཡོད་ཨེ་འདྲི་བཟོ་ལྟ་འདྲ་མི་འདྲ་ཨེ་འདྲི་ཁྱི་ལིར་ད་ར་ཡིན་ནས་ཚང་མ་ཕིར་རྒྱོ། གོས་ཐུང་ཕིར་རྒྱོ་ཡིན་ཀྱང་། ལོ་གཉིས་གསུམ་གྱི་གོས་ཐུང་ཕིར་རྒྱོ་ཡིན་ཀྱང་ང་བི་ད་ཕིར་རྒྱོ་གྱོན་འགྲོ་བར་ད་ཀོ་ལེཇ་ལ་ཡ་མཐོ་སློབ་ལ་ཡ་འཛིན་གྲྭ་གྱོན་འགྲོ་བར་ད་ཁ་ཅིག་ན་ཕིར་རྒྱོ་དར་གོ་ལ་ར་ཡ། གྱོན་འགྲོ་བར་ད་ར་རྗེས་རྗེས་ལ་ད་ཆེན་པོ་ཆགས་ཨེ་འདྲ་བྱེད་ར་ད་ལོ་གསུམ་རྗེས་ལ་ད་གོས་ཐུང་ཨེ་འདྲ་ལོ་གསུམ་འགྲོ་ད་ཕིར་རྒྱོ་ཡང་ཁྱི་ལ་རྗེས་ལ་ད་ཕིར་རྒྱོ་མཉམ་དུ་ཡོད་མ་རེད། གོས་ཐུང་གང་ཚང་བི་ཁྱིན་ལེ་ར་ང་ར་རྐང་པ་གང་ཚང་སྨྱོ་པས་འགྲོ་འདྲ་བི་ཁྱིན་ལེ་ར་གྱོན་ར། གཅིག་རྐང་པ་མཐིལ་འདི་ཡིན་ནར་ད་ར། འདི་ག་གྱོན་གྱོན་གཉིས་ཡ། ད་འདི་ག་གང་ཚང་ང་རང་ལ་ཨེ་འདྲི་ཏག་ཏག་ཡོད་རྒྱུ་ཁྱོད་ར་འདི་རྐང་པ་འདི་པ་རུ་འདིར་གཅིག་དེའུ་མེད་རྒྱུ་འགྲོ་ཡ་ཨ་ཅག་ལམ་པ། ད་ང་ད་ཕིར་རྒྱོ་གྱོན་གྱོན་གཉིས་འདི་ཀྱི་མ་དེའུ་ཆེ་མི་འདུག་ལམ་པ་ཡ། རྗེས་རྗེས་ལ་ཡ་ད་ང་ཚོ་ང་མཐོ་སློབ་ཐོན་ཡོད་ཚང་མ་བྱེད་སར་ད་ར་སྐད་ཆ་བཤད་ར་ཨ་ཅག་ཡིན་པོ། ཨ་ཅག་ད་གི་མོ་འོར་ཤོད་ཅོ། གར་དུ་ཧའོ་སེ་ཡེ། མོ་ར་ཨ་ཅི་གོས་ཐུང་ཡོད་ར་ཕ་ལ་མོ་ར་གོས་ཐུང་ཨེ་འདྲ་ཉོ་རྒྱུ་ཡོད་ར་འོ་དེ་ཚོ་ཏིས་ཏྲེག་འགྲོ་ཆ་ཛམ་ཛམ་ཡ་མོ་ར་ཉོ་ནི་ཁྱིན་ལེ་རྗེས་ལ་ན་མ་འགྲོ་ཨེ་འདྲ་ཆེ་ར། འོ་དེ་ཚོ་ཚང་མ་ང་ལ་དར་གོ་རེ་དར་གོ་རེ་ལ། མོ་ར་ལ་རྐང་པ་ཏག་ཏག་ཡོད་རྒྱུ་ཚོ་ང་གཟུགས་པོ་རིང་ང་ཡོད་དུས་ང་ལ་ཕི་རེ་ཡིན་ར་ཡ་དར་གོ་རེ་ལ་ནི་ཨ་ཅི་ཡོད་ང་ལ་ཨེ་འདྲ། ལོ་གསུམ་སུ་ཡ་གོས་ཐུང་ཕིར་རྒྱོ་ཡང་ཡོད་ར་བ་ཡ། བསམ་བློ་བཏང་དང་། གཟུགས་པོ་ཨེ་འདྲ་རིང་པོ་གོས་ཐུང་འདི་ག་འདི་ག་ཕིར་རྒྱོ་ནི་གྱོན་འགྲོ་གོ་ར་ང་ཡ། ཨ་ཅག་ལྟ་དེ་ན་དྲན་པ་དང་ང་ལ་གོས་ཐུང་ཕིར་རྒྱོ་ག་ཚོད་ཡོད་དར་གོ་ར་ལ་ནི་མོ་ར་གོས་ཐུང་ཚང་མ་ཡོད་ཡ་ཅིག་མེད། འོན་ཅིག་བཤད་ངན་ནོ་སོ་ད་དེ་རིང་། ངས་ཅིག་བརྙན་ཐུང་གཙོ་བོ་དེ་ད་འོ་དེར་ད་ང་དེ་ཁ་ཚ། ཧ་ད་འདི་བྱེད་ཤ་ཡོད་ཧ་ར། བར་བི་ཀིའུ་ནེ་ཤན་ལ་འདི་ཤ་ཡོད་ཧ་ར། ཉིན་གུང་ཁ་ལག་ཟ་ག་འགྲོ་ཡི་ཡིན། སྒོར་མོ་མི་གཅིག་ལ་ཕལ་ཆེར་ཤ་ཡོད་རྒྱུ་ལ་སྒོར་མོ་400་700་ཅིག་འགྲོ་རྒྱུ་རེད་ཤ་བསམ་སི་ཡ། ད་ལྟ་ཡིན་པ་ངེད་ཀྱི་ཟ་རྒྱུ་ཚོ་སྟོན་གོ་ར་ངེད་སྒོར་མོ་400་400་ཁ་ལ་བར་ད་བ་སུལ་ཆ་དོ་ཆ་མི་འདུག་ང་ལ་ལོ། ད་ལྟ་དེ་ང་ཌྲེ་གོན་ཕུ་རུཊ་ཅིག་ཟ་ཡིན་པ། ཞོགས་ཇ་ཟ་བའི་མེད་ཡོད་ཨ་ད། མཉམ་དུ། ཉིན་གུང་མང་ཟ་བ་ར་ཡང་ཧོན་ཅི་དོ། ས་ཆ་ཤམ་པ། དེ་གཞན་པ་ཁ་ཤོར་ད། གྲུམ། རྗེས་ལ་ངས་གྲུམ་དྲན་པ་གསོས་ན་ར་ཡ། ངས་གྲུམ་ཤོག་ལོ་དེ་རྗེས་ལ། ད་ང་ཨེ་འདྲས། དགེ་བ་བཏང་སྦྱིན་པ་བཏང་ཨེ་འདྲས་བྱེད་ཀྱི་འགྲོ་བརྙན་ཐུང་བཟོས་མེད་འདུག་ལོ་ད་བྱུང་བ་མ་ལ་རང་ཚོ་ང་ལ། འདི་བུ་མོ་འདི་ད་ཨེ་འདྲས་འགྲོ་ཁ་རེ། དགེ་བ་འགྲོ་ད་སྦྱིན་པ་འགྲོ་འདི་ཅེས་བཏང་གི་མི་འདུག་འགྲོ་མ་ལ། རང་ཚོ་ཨེ་འདྲས་ཨེ་འདྲས་འགྲོ་ལྟ་ཡ་ལ་སྤྲེལ་དཀོན་མཆོག་བ་ཅིག་ལྟ་བུ་ཆད་འདུག་ལ་ལ་ཟ་ང་ལ། འོན་བྱེད་འདུག་ཡིན་ད། སྲིན་མོ་ད་འདི་ཡག་འདུག་ར། ང་ལ་ཅི་ག་ལ་ལོག་བ། ལ། མོ་གྲུམ་བཤད་ཡིན་ན་ལ་མེ་ཀབ་བྱུས་བྱུས་མ་བྱེད་ན་ལ་མོ་གྲུམ་བཤད་ཤེས་གོ་མ་ལ་ར་ཡ། འོ་ནི་ད་རིང་ངས་ཚང་མ་གྲ་སྒྲིག་བྱེད། དེ་བརྙན་ཐུང་བཟོ་འགོ་བཙུགས་པ། འགྲོ་རེད་ད། 2025་རྫོགས་རོ་ད་ཡ། 26་ཨ་བུ། ཁ་ཤས་ད་ཡིན་རྒྱ་རྔམ་འདུག་གི་ད་ཡང་། 26་ལོ་གསར་གོང་ས་སླེབས་ཡོད་ར་ནང་ལ། དེ་ལ་ང་ཚོ་མ་ནི་མ་ཡིན་ན་ལྷོ་ཕྱོགས་དེ་མ་ཡིན་ན་ཌེ་གོན་ཕུ་རུཊ་གོང་ཁེ་བོ་ཡ་དེ་ལ་འོ་གོང་ཆེན་པོ་དེ་ཡ། རྐང་གཅིག་ལ་སྒོར་མོ་100་སྒོར་མོ་80་གི་འདི་ལས་དུ་ཡ། ང་ད་དེ་ཡང་གོང་ཁེ་བོ་ཤིན་ལེན་ད་ལོ་ཡང་། ཨེ་འདྲ་འགྲོ་ཁ་རེ་གོང་ཁེ་བོ་ལ་ཉོས་འགྲོ་མ་ལ་ནར་ད་ར་ཡང་ལས་ར་ཡང་རྐང་གཅིག་ལ་སྒོར་མོ་80་100་ལས་དུ། མོ་བརྙན་ཐུང་ན་ཟ་དེ་ཤ་འགྲོ་ཡང་པེ་ཤ་ཤོ་ཨོཕ་བྱེད་དུ་འགྲོ་མ་ལ་ང་ལ། ཡུ་ཊུབ་པ་ལ་འདུག་ནོར་མྱངས་ཤི་ར་ཉིན་རྒྱ། ག་བྱེད་ནེར་ད་ར། པེ་ཤ་དོན་དག་ཕྱིར་བིའུ་དོན་དག་ཕྱིར། གཅིག་ཨེ་འདྲ་ཡག་པོ་བྱེད་ཤག་ལས་འགྲོ་འདྲ་ད་ཡོད་དཀོན་པོ་ད་སྤྲེལ་དཀོན་མཆོག་འགྲོ་རེ་ཡོད་ད་ར། གཞན་པ་ད་ཡོད་དཀོན་པོར་འདུག་ར་ང་ཚོ་རུ་ད་འདི་ག་བརྙན་ཐུང་དོན་དག་ཡོད་རྒྱུ་བཟོ་མཁན་ཚོ་རེ་ཡོད་རྒྱུ་བསྟན་འགྲོ་ང་ཚོ་ད་ཆོས་མེད་རྒྱུ་བཟོ་མཁན་ར་ཆོས་མེད་རྒྱུ་མ་ཧ་ཅི་ལི་འདུག་ར་ང་ད་སྐྱེས་པ་མི་འདུག་ད་ཡ་ཡིན་ནི་བི་ང་ཚོ་ཆོས་མེད་རྒྱུ་བྲིས་ནས་བྲིས་ཡ་ལོ་ང་ག་མི་འདུག་ངས་ལན་རྒྱག་ལོ། ཡོད་ཆོས་མེད་རྒྱུ་འདི་བྲིས་ན་ད་ར། ཕ་ཆོས་སུ་ཆོས་གཉིས་ཀ་སྐྱུག་ཆ་མེད་རྒྱུ་འདི་ཡིན་ན་ད་ར། ང་འོ་འདི་ལ་ཡ་བྱེད་མ། ངས་ལ་ས་འདི་ངས་ལན་གཅིག་རྒྱག་རེད། ཕ་ཆོས་དུ་ཕོ་རེད་ཕ་ཆོས་དུ་ནད་མ་སྐྱོན་གཅིག་བྲིས་རེད། ང་ག་ཚོད་མཁས་པ་མི་འདུག་ལབ་ན་ང་བི་མི་ར་ཡ། འོན་ཀྱང་འདི་ལས་ད་ཡག་ང་ཚོ་ངའི་ཨ་མ་ལགས་ལེར་དང་། ནང་པ་སངས་རྒྱས་ལེར་ཡ་མེད་དང་ལེར་འོ་འགྲོ་ནང་པ་སངས་རྒྱས་རྒྱུན་ཚང་མ་ཡ་ནག་པོ་བྲིས་མཁན་འདུག་ཡ་ཨ་ནི། ད་ང་འདི་མགྱོགས་མགྱོགས་ས་ར། འགྲོ་ར་ཕ་སྟོན་དགོས་ཡ་ག་འདྲ་འདུག་ལགས་སོ། ངས། ག་རེ། སྒོར་མོ་400་ག་ཚོད་འདི་པ་ཡི་ཟ་ཡི་འདོད་མི་འདི་ལྟ་རུ་བྱ་ལ། ཡ་བའི། རའུན་ཝན། འདི་ལ་ཟེར། ཆ་ཤས་ཤོག་པོ། ལྟ་བ་དང་། འདི་རུ་མེ་ནེ་འདི་སོ་ཏོ་ཁ་ཁྲ་འདུག་རྒྱབ་ལོགས་གཞས་དེ་ཡང་འདི་བྱེད་མྱོང་བ་དེ་ཀོ་པི་རའིཊ་དང་པོ། ཡང་ཁ་ཤས་ཤིག་ལེར་དེ་ར་ཡང་། དྲ་རྒྱ་ན་ཤ་ཟ་ན་ཡག་པོ་མི་འདུག་རོ། འདི་རུ་ལོ་ཡིན་ན། ལན་ཁ་ཅིག་ན་ཉག་འདི་ལ་བར་བི་ཀིའུ་ནེ་ཤན་ནི་འོད་ཅིག་ཡ། སེམས་པ་སྐྱོ་སྙོག་པོ་རུ་ཞིག་ཏུ་ཡ། ཏང་དུ་ད་རེས་ང་ཚོ་གསར་འགོད་པ། ང་ཚོར་སྒོར་མོ་471། འདི་མ་སུ་དོ་ཡ་འོ་འདི་ལ་ད་གོང་ཁྱད་དུ་ད། དེ་ནས་དེ་ནས་ཞོ་ར། འགྲོ་བ་ལ་ས་ལས་ནི་ཡ་ཆུ་དེ་ཆེ་ག་སུ་འགྲོ་འགྲོ་འདུག་ར། གོབ་ཏོ་ཡོང་ཡོད་འགྲོ་ང་ལ་ར་ཆ་དེ་ཤོག་པ་གསུམ་ཞིག་སྤྲད་སོང་ར། ད་དེ་ཤ་ཤ་ཤ་ཆུ། དེ་ན་པ་ནི་པུ་རི་དེ་ཚང་མ་ཟས་དང་ཡིན་ན་ཁྲིད་ཤ་ར་ཡ་པ་ནི་པུ་རི་སོ་སོ་ཀའུན་ཊར་ནས་ལེན་ག་རྒྱུག་ལེན་འདྲ། གང་ཟག་སྐོར་ར་གསུམ་ཞིག་གིས་པ་ནི་པུ་རི་རྙེད་མ་སོང་ཨ་ནི་དེ་རྒྱ་གར་དེ་སྐད་ཆ་དྲིས་པ་ཡ། པ་ནི་པུ་རི་ཀའུན་ཊར་ག་ཡོད་ལབ་དང་ག་ལ་སོང་ཟེར། ཁྱོད་རང་རྐུབ་བཀྱག་ལི་ལི་བཞིན་བསྡད་ལ་ཚང་མ་ང་ཚོ་སི་ཊར་ཊར་ནས་འགོ་བཙུགས་ནས་ཁྱེར་སླེབས་པ་ལ་ཟེར་ར། པ་ནི་པུ་རི་སླེབས་མི་འདུག་ང་ད་ཡང་ག་འགྲོ་ཚོར་སོང་། ལྟོགས་རེ་འགྲོ་ཚོར་ལྟོགས་རེ་འགྲོ་ཡ་ཡ། པ་ནི་པུ་རི་ཚ་འདྲ་པོ་ཁྱོད་རང་རྐུབ་བཀྱག་བསྡད་ལ་ངས་ཁྱེར་སླེབས་པ་ལ་སླེབས་མི་འདུག་ཇ་དེ་ཤོག་པ་གསུམ་སྤྲད་ཞི་བདེ་ཆགས་ན་ཡོད་ད་ལས་ཞབས་པ་ཁེ་པོ་ཞིག་སླེབས་མི་འདུག་ཅི་ཡང་རྒྱབ་ལོགས་ལ་འདི་ཞེ་རུ་ག་ཡང་འོང་འདི་ད་ཨ་འདི་སི་མོ་ཆུ་ཡིན་པ་ཅོ་འོ་ལ་ཆུ་ཤོ་མ་ར་ཡ་ཁ་འཇོ་མོ་ཆུ་ཁྲུམ་ཤོ་ལ་ཅེ་ར་ལུས་ལ་ཞེན་ད་ད་འདི་ལ་མི་མང་པོ་རུ་ད་ང་ཏི་ཚེར་པོ་རུ་ཤི་ཏི་ཡ་ཚང་མ་འདི་རུ་ཅི་ཧ་ཞེ་ན་ས་ཉོ་རུ་ད་འདི་ཤི་ཡ་ཁོ་ཚོ་བསམ་པ་ལ་ཡང་ཡུ་ཊུབ་པར་རུ་ཤི་ལས་ཞེ་བསམ་གི་ར་ཡ་ཡ་འོ་འདི། འདི་གང་ཅོག་ཙེ་མི་འདི་ལ་འོད་ཚུ་ཡོད་སྒོ་རྒྱག་འདི་ཤི་ད་ར་ང་ནི་ཡོང་མ་རེད། ཀེམ་ར་རུ་ལྟོས་ཕོན་རུ་ལྟོས་ར་འོ་འདི་ལྟ་བར་བསམ་ཤི་ད་ར། སྙིང་རྗེ་ཁོ་ཡ་ང་ཚོ་རུ་ཅི་འདྲ་ཤ་སི་འགྲོ་ར་ཡ། ནེག་སི་རའུན་ལས་ཡོང་མ་ར་འོ་འདི་ལྟ་འདི་ཤི་ད་ར། ངས་འདི་བསམ་ཨེ་འདི་བསམ་ཟ་ཡ་རེད། ཁོ་ཚོ་ང་ཚོ་རྗེས་ལ་ཁོ་ཚོ་ལ་བརྙན་སྤྲད་སོང་བསམ་ཟེར་རྗེས་གཅིག་བཏང་བ་ང་ཚོ་ལ་གོ་བསྡུར་ཡོད། ཇ་དེ་ཤོག་པ་གསུམ་ཞིག་སྤྲད་སོང་འོ་འདི་སྤྲད་ཤིག་ཁོ་ཚོ་ལ་འདི་ཤི་ནས། ད་འདི་ཤོག་པ་མགོ་ནས་ཡོད་ཤོག་པ་རང་ཅིག་སྤྲད་སོང་ད། This time ང་ལ་ཤོག་པ་བཞི་རག་ཟེར་ཡ། ད་ལྟ་བ་ད་ཤོག་པ་ད། ག་རེ་ང་འདི་ཡོད་ངའི་རོགས་པ་འདི་ནི་ཤི་ན་ས་ཞིག་ཟེར་མགྱོགས་དྲན་ཟེར་འདུག་ར་ང་ནི་ཤོག་པ་བཞི་འདི་ག་ལེ་ག་ལེ་ཟེར། ནེག་སི་ཟེར་ཅིག་མ་སླེབས་པ་འདི་ཡོད་པ་ནས་འོ་འདི་ག་སོ་ད་ང་ཕྱིན་ཟེར་ཡ་མ་ཡ། གིན་སླེབས་མི་འདུག་ལབ་ན་ག་ལེ་ག་ལེ་ཟ་ཡ་ལ་ཟ་ད་དེ་མགྱོགས་རུ་བཏང་དགོས་ཁེལ་སོང་། ཨའི་ཊམ་གཉིས་མཉམ་དུ་རེད་ཟ། ཕིཤ་ཕ་རའི། ཉ་སྐྲག་རྒྱུ་ར། ང་ཅི་ལ་ཉ་ཟ་ཡིན་ན་ད་ར། ཡིན་ན་ཡང་། འདི་ཆོག་སོང་ཟ་ར། རོགས་པ་ལ་སྤྲད་མ་ཁ་ཅི་ལ་ན་ཨའི་ཊམ་སླེབས་འགོར་གི་འདུག་འདི་ག་དྲ་ང་མ་གི་འདི་ཡ། ཨ་ནི། ཨ་ནི་མགྱོགས་མགྱོགས་ཧ་ཅང་འདི་ལ་ཉེ་ཡོད་ཤི་ན་འོར་མ། ཁ་ཁ་རེ་ས་རུ་སུ་ཡོད་སྤྲོ་འདྲ། བི་རུ་སུ་ཧ་ཅང་མ་རྒྱག་བི་རུ་སུ་ཡོད་སུ་རྒྱག་གི་རྒྱག་ཅིག་མ་དལ་དུ་ཡོད་སྤྲོ་འདྲ་ཅི་ཅི་ཅིག་ལ་ཕྱིན་པ་ཡ། མེ་ནེ་ཇར་རྒྱུགས་ནས་མེ་ཌམ་ཁ་ཚོ་དཀའ་ངལ་དཀའ་ལས་དེ་འདུག་ལ་ཟེར་ཙི་པ་ཙི། ཁོས་མགྱོགས་དང་སྐད་ཆ་དྲི་ཡ་ལས་སུ་ག་འདྲ་འདུག་ལ་ནི་ཡ། བྲོ་བ་འདུག་ག་འདྲ་འདུག་གོ་བྲོ་བ་འདུག་ད་ཞིམ་པོ་འདུག་ལ་ནི་ཡ། ད་ནང་ང་ཡང་ཁ་ཁ་ས་ཚན་ལོ་ཡ། དང་པོ་ཉིད་ན་བྱ་དེ་ཤོག་པོ་གསུམ་ཟ་ས། ད་ལྟ་ཤོག་པོ་བཞི་དེ་ཚང་མ་ང་ཟ་མར་ད་ཡ། བྱ་དེ་ཤོག་པོ་བདུན་ཟ་ས་ཡོད་ཡ། ད་ལྟ་ཉ་དང་ཉ་དང་ང་ཟ་ཡ་མེད་ཡ་འདི་ཟ་ཡ་མ། ཉ་ཨན་ཏོན་ནས་འགྲོ། ཉ་ཡིན་ནི་ཞིག་སྤྲད་པ་སོང་ཞིག་ཉ་ཡིན་ནི་ཉ་སྤྲད་མི་ཉ་ཁོ་རང་ཉ་ཟ་གི། འདི་ཉ་སྤྲད་ཡ། དྲི་མ་མི་འདུག་ཉ་ཡོད་ཞིམ་པོ་འདུག་ཡ། ཉ་ཟ་ཤམ་པ། འདི་འདི་ཟ་ཅེས་མི་འདུག་ལ་སོང་། ཁ་འགྲོ་ར། བུ་དུན་མོག་རྒྱོ་རག་ར་ཀེག་ཅིག་ཟ་ཡར་ལེན་པ། འདི་པ་ནི་པུ་རི་ཁི་ལེས་ར་ཡ། པ་ནིར་ཁི་འདུག་ད་པ་ནིར་མོག་ལམ་པ་ང་། པ་ནིར་གོ་ཅེས་མི། འདི་དེ། སྒོ་ནས་ཉ་ལེས་ད་ར། ད་ང་ཚོ་ཁ་ཆེ་དེ་ལ་རོགས་པ་ནི། ང་ཁོ་ཡོད་རྒྱུ་བྱས་ལ་ང་རང་ལེན་ཁོ་རང་ལེན་གཉིས་ཀ་ལེན་འདོད་དེ། ཁོ་ཡོད་རྒྱུ་ང་ལེན་ཁོ་ལེན་གཉིས་ཀ་བྱེད་དེ་ཁ་ཆེ་ལ་ནི་ལེན་མང་པོ་འགོར་གི་ད་ཡ་འདི་པ་ནིར་ནི་ཐེང་ཀིའུ། འོ་ཅིག་ད་ལྟ་ཉ་ཐེངས་མ་གཉིས་པ་ལེན་རེད་ད་གིན་ཉ་འདི་གང་ཚོ་ཉ་བསམ་པ། འདི་ཝེཇ་ཀ་བབ་འགྲོ་ཞིག་ཏུ་ཡ་ཐོ་དང་། ཞིམ་པོ་འདུག་ཝེཇ་ཀ་བབ་ཞིམ་པོ་འདུག་ད་གིན་དེ་ཉ་སྤྲད་པ་ལ་སོ་ལ་ནི་ཉ་སྤྲད་མ་སོ་ལ་ནི་ཁ་བཅུ་ཡོད་ད་དེ། ལའིཕ་པུ་རུཕ་ད་དེ་ཉ་སྤྲད་ད། ཉ་མོ། ཉ་མོ་ཨ། ཁ་ཅིག་ནས། ང་ཁ་ཅིག་ལེན་བཅུ་ཡིན། ང་གཞན་པ་ཟ་ཐུབ་མ་རེད། ཡ་ད་ང་བི་འདི་ཚོ་ཀྱང་ཟ་དེ་ན་ར་གཞན་པ་ཟ་ཐུབ་མ་ཤི་ད། ད་དེ་ཤ་ཤི་མ་ཤི་ཟ་ར་ཡ་ད་མེན་ཀོར་ཟ་མི་འདུག་ཕ་རའི་རའི་སི་ད་མ་ཟ་ཉན་ནོ་ཟ་ད་གོ་མ་ཅིག་ཟ་ཉན་ནོ་ཟ། འདི་ཡོད་འདི་ག་ང་ཟ་ཉན་ནོ་མ་ཟ་ཁ་ཅིག་ལེན་ན་རྒྱ་གར་དེ་ཚོ་ནང་ལོགས་ལ་འདི་ཡོད་ད། ང་ཚོ་ཁ་ལོ་ཌི་བེ་ཊི་འདི་ལེན་ར་ཡ། བགྲོ་གླེང་ཁ་ཅིག་ལ་ན། ཤ་མ་ཟ་མཁན་དེ་ཚོ་གི་ཝེཇ་བི་རི་ཡ་ནི་ལེན་འདུག་ཤ་ཟ་མཁན་དེ་ཚོ་ཝེཇ་བི་རི་ཡ་ནི་མ་རེད་པ་ལའོ་རེད་ལེན་འདུག་ད་ང་ཚོ་ད་རིང་ལ་འདི་ཐག་ཆོད་ཞིག་ལ་ཕེབས་ཡོད། འདི་ལས་མེན་ཇོག་ཤི་ལང་བ་ཡོད། གྲང་ཙེ་ཟ་ཡག་འདུག་པ་གྲང་ཙེ་ཡ་འདི་པ་པར་ཤ་ལ། གྲང་ཙེ་ཟ་ཡག་འདུག་འདི་ལེན་པ་ང་ཚོ་ཁྱི་ར་རྐང་པ་ཟ་ཡག་ཡ། དེ་རིང་ཡང་ང་ལ་འདི་བསམ་གྱི་འདུག་ད་དེ་རིང་ད་དཀོན་མཆོག་གསུམ་གྲོང་གསེབ་གང་ནས་སླེབས་ན་ཨིང་ཤེས་རྣམ་པ་སྟོན་ཞིང་བཞག་རྒྱུ་ཡོད་ར་ཌེ་ཀོ་རེ་ཤན་པིས་མི་འདུག་གོ་ལ་ཀྱག་ཞིག་ང་འདི་ག་ཁྲལ་ཡོད་ཡ། གྲང་ཙེ་ལེ་ཊས་འདི་ག་ཁྲལ་ཡོད་ར་ཕ་ཡུལ་ཁོང་ཚོ་ཡོད་རྣམ་པ་སྟོན་ཞིང་བཞག་ར་ངས་ཀྱག་ཞིག་མ་གང་གྲོང་གསེབ་ཁུ་ཁུ་ཞུ་ཞིག་སླེབས་བསམ་གྱི་ཡོད་འདུག་རུ་གོ་ཡོད་རྒྱུ་ཤ་འདི་ག་ཟ་ཡིན་པ། རུ་གོ་མེད་རྒྱུ་ཟ་ཡོད་ར། ད་ད་ནང་ང་ཚོ་འདི་ཁ་རེ་མངར་མོ་ཟ་ཨ་ནི་ཚ་ཚ་བ་འགྲོ་ཡིན་ད་ར་ཡ། མངར་མོ་འཁྱག་པ་རྫོགས་ཤག་ཨའིས་ཀྲིམ་རྫོགས་ཤག་ཨ་ནི་ཁ་རེ་གུ་ལབ་ཇ་མུན་ཡང་མི་འདུག་ཡ། གུ་ལབ་ཇ་མུན་དང་ཨའིས་ཀྲིམ་མི་འདུག་ལ་ར་ཨ་ནི་ཁོ་ཚོ་ཡི་འདི་ཟ། ཨེ་འདྲ་རུ་བཏུང་མཁན་ལ་མེད་ལམ་པ་ཡ་དང་པོ་ཁ་ཅིག་ལ་ཡ། ཕྱི་ལོགས་ལ་སྒོར་མོ་40་བྱས་འདུག་ར་དེ་ནང་ལོགས་ལ་སྒོར་མོ་150་འདུག་ལ་ཤི་ད་ར་ཡ་ཁོག་ད་འདུག་ཡོད་ར་མེད་ལམ་པ། ཨ་ནི་ཁོ་རང་ཚོ་ངོས་ནས་ཡིན་ལ་ཁ་ཅིག་ལ་ང་ཚོ་འདི་ངན་ག་ལེ་དང་ཤ་དང་ཚང་མ་ཁྲག་ཁུ་ཁེས་ད་ར། ཁོ་རང་ཚོ་ངོས་ནས་ཡིན་ལ་ལམ་སང་ཕི་ལེ་ཝར་ག་ག་ཡོད་ལེ། ད་འདི་དེ་དངུལ་མ་སྤྲད་ནས་ཡ་རག་ས་ཡ་ད་ཡིན་ནའི་རྗེས་ལ་ཐ་མ་དེ་ལ་བིལ་ལ་སྡོམ་མེད་ན་ར་ཨ་ནི་ཁོ་ཉལ་ཡ་རེད་འདི་ཤི་ཤི་བརྗོད་ར་སྐད་ཆ་བཤད་བསྡད་རེད་ཟེར་ལ། དོ་ལྟ་བ་ར་ག་འདི་རེད། ཞིམ་པོ་འདུག་མ་གཞི་ནས་དངུལ་མ་སྤྲད་རྒྱུ་ཧྥི་རི་དང་ཚང་མ་ཞིམ་པོ་རེད། ཙི་པོ་ཙི་དངུལ་ནོར་ཞིམ་པོ་རེད། ད་རང་ཚོ་རྗེས་ལ་ཡ་ངས་ཁ་ཁ་ཟ་ཡི་མི་ཚང་མ་ལའོ་ར། རང་ཚོ་ངེད་ཀྱི་སྒོར་མོ་ཁ་ཚོ་400་ཁ་ཚོ་471། 471་ད་ང་ཚོ་ཡིན་ན་རྒྱ་གར་སྐད་ནང་ལ་ན་471་ཝ་སུལ་ཆ་འདུག་ཆ་མི་འདུག་རང་ཚོ་ལ་རོ་བྱས་ལོ་བ་ལ་བྱས་ན་བ་ལ་ཁ་ཁ་ཟ་ཡི་མི་ཚང་མ་ལའོ་ངས་འདི་ལ་བྱས། ད་འདི་བཏུང་བ་ར་དང་པོ། འདི་མ་བཏུང་ན་ར་ཡང་ཨའིས་ཀྲིམ་མགོ་ནས་སླེབས་ཡ་ཨའིས་ཀྲིམ་མགོ་ནས་རྫོགས་ན་ཚར་ར་ཡ། འདི་ཁུ་བ་ཅིག་ཁོ་ཟ་ཐུབ་ང་ད་ཕ་ལེ་ད་ཟ་འོ་ར་མི་ཡ་ངས་བྲོ་བ་གཅིག་པོ་ཞིག་བསྟན་པ། ད་ང་རང་སྔོན་ལྟར་སྒོར་མོ་471་ལ་ར་ཤི་མ་ཤི་ཟེར་ཡ་ལ་ཡ་ལ་ར་བྲོ་བ་ར་བྲོ་བ་ཁོ་ཤི་རྒྱལ་པོའི་རྒྱུ་བྲོ་ཆེ་ཞིག་ང་ད་ཡ་ཧ་དུ་ཉེ་ལ་སོ་ཀྱ་ཀྱ་བྱས་ནས་ང་སི་ཊོ་བེ་རི་ཨའིས་ཀྲིམ་ཟ་ཡ་ར་མ་སི་ལ་ཡིན་ད་ར་ཐ་འགྲིག་ཡོད་ཐ་འགྲོ་ལ་སོ། ནམ་རྒྱུན་ར་ཡ་མ་ཡོད་ལ་འགྲོ་མི་འདི་ཁ་རེ་ཨེ་འདྲའི་མངར་མོ་འདྲ་མི་འདྲ་ནས་མ་ཟ་ཨེ་འདྲ་ཆུ་སྐོར་ད་ར་ཡ། ཁ་རེ་གྲང་མོ་རིགས་འདི་ཞེ་དྲག་མ་ཟ་འགྲོ་བྱ་བྱེད་ཡ་ཡ། ད་རིང་ད་ག་ཚོད་ཟ་ཟ་དངུལ་རྡོག་རྡོག་གཅིག་སྤྲད་ས་ཡོད་ན་ཕི་རི་ལ་ར་ཡ། ཨའི་སི་ཀྲིམ་ཐེངས་མ་གཉིས་ལེན་བསམ་པ་ངོ་ཚ་མི་སྐྱོ་འགྲོ། ད་ད་ཨུམ་སུ་ཞིག་ཉོ་བ་འགྲོ་ཡིན་པ་ཡ། ཨུམ་སུ་ཞིག་ཉོ་ར་ལྟ་གོ། ཡ་ད་ཁ་ལག་ཟ་ནི་སླེབས་ས་ཡོད་ཡ། ཁ་ལག་ད་དྲང་པོ་ཤོད་ཁ་ལག་ད་ཡོད་ཞིམ་པོ་འདུག་ང་ནམ་རྒྱུན་འདི་ནས་ཨ་འདྲི་ཉ་འགྲོ་ད་ཉ་ཟ་མཁན་ཡོད་ནོ་འདུག་ད་ཁ་ཅིག་ལ་ན་ཉ་དེ་ཚོ་གཟུགས་པོ་ལ་ཡག་པོ་འདུག་ཡ་ཕན་པོ་འདུག་ཟ་མཁན་ཡོད་ནོ་འདུག་ད་ར་ཡིན་ནའི་ཅིག་ཁ་ལོག་རེད། ཟ་འོར་ཐུབ་མི་འདུག་ང་ཉ་གཅིག་པོ་མ་རེད་ད་སི་ཕུཌ་རིགས་ཁོ་ར་ཡོད་ར་ཆུ་ནང་དེ་ཉལ་ཡ་ཅིག་ཡོད་ར། གང་ལྟར་ཟ་འོར་ཐུབ་མི་འདུག་ར་ཅིག་དྲི་མ་རོ་ཅིག་ཁ་ཡི་ད་ང་ལ་ཡོད་ང་ཟ་ཐུབ་ཡོད་མེད་ད། དེ་ལ་འོས་ཉ་འདི་ཉ་ཕ་རའི་ཡོད་ཡ་ཉ་ཕ་རའི་ལོར་ད་ཉ་པོ་ཀོ་ར་ཊའིབ་འགྲོ་ཡ། ཨེ་འདྲ་ཞིམ་པོ་དྲི་མ་ཅི་མི་འདུག་ཡ་ཁ་ཅིག་ན་ཁ་ཤ། ག་རེ་རོགས་པ་དེ་ལ་ན་འདིར་ལ་ཁ་ཚ། ཉ་ཡོད་ཆེན་པོ་ག་ཅིག་ཨེ་འདྲ་ཤ་ཤ་རྐྱང་འགྲོ་ནུ་ཡ་ཡ། འོང་འགྲོ་རེད་འོང་ཕྱིན་རེད་ལ་ས་ར་ཡ། ཞིམ་པོ་དཔེ་བྱུང་སོང་། ཡིན་ནའི་སར་བིས་ད་རེས་ཁོང་ཚོ་ཨེ་འདྲ་ག་རེ། ཅིག་ཨེ་འདྲ་ཨིན་སི་པེག་ཤན་འགྲོ་ལེ་ཨན་ག་རེ། སི་ཊབ་དེ་ཚོ་བས་ཡ་མ་ཅིག་ལས་ཀ་བྱེད་མཁན་ཚོ་ཕལ་ཆེར་ཡ་མ་ཅིག་བཏང་དེ་བཞིན་མི་ཉུང་ཉུང་ཡོད་འགྲོ་ལ་ནི་ཡ། འོན་ཆེད་དུ་ཏིས་ག་ལེ་ཆ་རེད་འགྲོ་ལ་གཞན་པ། ཁ་ལག་ད་དཔེ་ཞིམ་པོ་འདུག་ཨ་ནི་ལས་ཀ་བྱེད་མཁན་ཚོ་ཉམ་ཆུང་ཡ་རབས་པོ་འདུག་ཡ་སྐད་བཤད་སྟངས་ཚོ་དཔེ་ཡག་པོ་འདུག་ད། ཨ་ནི་གཞན་པ། ཉི་ལ་ཟ། འདི་འགྲམ་འགྲོ་བ་ཁ་རེ་མེ་ནེ་ཇར་རེ་ཁ་ལོར་ད་དངུལ་ང་ཚོ་དངུལ་སྤྲད་ས་བརྗོད་ར་ཡ། འོན་འདི་འགྲམ་འགྲོ་ལམ་པ། ཕ་ལ་མངར་མོ་ཟ་ཡ་འདུག་རྫོགས་ཤིག་ལམ་པ་འཁྱག་པ་ཨའི་སི་ཀྲིམ་ཡང་མི་འདུག་གུ་ལབ་ཇ་མུན་ཡང་མི་འདུག་ཚང་མ་རྫོགས་ཤིག་ལམ་པ་ཡ། ཨ་ཁྱེད་ལོ་ལ་ས་ར་ཡ། ད་ཅོ་ཡོར་ད་ཉེ་ལ་ཡ། ང་ཌའེཊ་ཀོག་བཏུང་ཡ་དགའ་བོ་ཡོད་ལ་ས་ཙམ་ཙམ། ཁ་ལག་ཨེ་འདྲ་ཞག་རྩི་མང་པོ་ནི་ས་ར་ཌའེཊ་ཀོག་བཏུང་ཡ་ནོ་ད་གཅིག་བཏང་པ་ཡ། ཕྱི་ལོགས་སྒོར་མོ་40་ག་གི་ཌའེཊ་ཀོག་ཡ་ནང་ལོགས་སྒོར་མོ་150། ད་ཨེ་འདྲ་རུ་ཨི་གམ་སྟ་འདི་ཚ་དྲག་ད་ཡ་ཆོས་མི་རྒྱུ་ཚ་དྲག་མཉམ་དུ་བསམ་བློ་བཏང་ར་ཡ། ཀོག་འགྲོ་བཏུང་ན་ཡང་ཁ་ལག་ཟ་ཐུབ་མ་རེད་བསམ་ས་འོ་འདི་ཨ་ནི་བཏུང་མེད་ཡ། ཀོག་བཏུང་མེད་ད་ཆུ་བཏུང་ཡིན་ད་ར་ཡ། རྗེས་ལ་ཨ་ནི་ཏག་ཏག་མི་འདི་སླེབས་ཟེར་སྙིང་རྗེ་ད་འདི་ཁ་རེ་ངས་གུ་ལབ་ཇ་མུན་དང་ཨའི་སི་ཀྲིམ་འདི་ཚོ་རི་ཕིལ་བྱེད་ལ་ཡོད་ལ་ས་ད་གོ་ནས་ཡར་བླུག་ལ་ཡོད་ལ་ས་ར། སྐར་མ་5་སྐོར་ལམ་སང་ཚར་གྱི་འགྲོ་ལ། ཡ་ཡ་ལམ་པ། ཨ་དེ་ཤུ་པོ་རུ་ལ་ཀོག་འགྲོ་ད་ཨེ་འདྲའི་ཁ་རེ་བཏུང་ཡ་འགྲོ་འདི་གོ་ཡ་ལ་ས་ཨ་མོ་ལ་ཆེན་པོ་ཇུས་འགྲོ་འདི་གོ་ཡ་ལ་ས་མོ་ལམ་པ་ཡ། On the house རེད་ལ་ས་ང་། ཕི་རི་ལ་ར་ས་ར་ཡ། ན་ཕི་རི་ལ་ལ་ད་ལམ་སང་ཨོ་ང་གོ་ཨེ་ལ་ན་ཡ་གཅིག་ད་ཡ་ཏོག་ར་ས་ཉོ་འགྲོ་ད་ཡ། ཨོ་འདི། ཨ་མོ་འགྲོ་ལ་ཆེན་པོ་ཨ་ནི་ཡ་ལམ་སང་ཨེ་ལ་ས་མོག་ཊེལ་ལ་ས་ར་ཡ། ཨ་མོག་ཊེལ་ལ་ཡིན་པས་ལེན་ད་ར་ཡ། ཨོ་ལ། མོག་ཊེལ་བི་ཁ་བཏུང་གེ་ལ་སི་ཉེ་ལམ་པ། མོག་ཊེལ་ལ་ཁ་ཁ་ཡོད་ལམ་པ་ཕི་ལེ་ཝར་ཨ་ནི་སི་ཊོ་བེ་རི་ཡོད་ལ་སི་ད་ལ་ཡ། ང་སི་ཊོ་བེ་རི་མོག་ཊེལ་ཅིག་བཏུང་ཡ་ལམ་པ། ཁོ་ཚོ་ཡང་ས་མེད་པ་འགྲོ་ཞིག་འདི་ད་ཁ་རེ་ཡེ་ཤེས་ཡོད་འདི་ཀན་ཇུས་ཡོད་འདུག་ལས་ཀྱི་པེ་ཤ་དང་པོ་བཏུང་ལ་འདུག་མོ་ལ་ཕི་རི་ལ་ར་ལམ་སང་བཏུང་སི་འགྲོ་ཡ། ཕི་རི་ལ་ད་ལམ་སང་ང་ཀོག་ད་ཀོག་སི་པ་རའིཊ་ཨེ་འགྲོ་ལ་ས་ང་མོ་མོ་ལ་ཕྱིན་པ་ཡ། རྗེས་ལ་ཨེ་འདྲ་ཁ་རེ། ཕི་རི་ལ་ས་ཇོན་མོག་ཊེལ་ཨ་མོག་ཊེལ་བི་ཡོད་ཡ་འགྲོ་ལ་ནི་ཡ་ཏིས་ཏིས་འདི་ས་ཉོ་འགྲོ་ཕྱིན་ད་ཡ། ཇུས་བཏུང་ས་ཇུས་ཞིམ་པོ་འདུག་ཡ། ཅིག་ད་ཉེ་ལ་ས་དངུལ་མ་སྤྲད་ན་ད་ཞིམ་པོ་ཡོད་ར་ཡ། ཞིམ་པོ་བྱུང་སོང་ཨ་ནི་རྗེས་ལ་འོང་མ་ཐོན་དུས་བསམ་པ་ཨེ་འདྲ་འགྲོ་ལ་ས་ཡ་ཁ་རེ། ཁོ་རང་ཚོ་དཀའ་ངལ་འགྲོ་ལ་ས་ང་ཚོ་འདི་མི་ཁ་ཤས་ཕ་བྷོ་པཱལ་ད་འདུག་ཡ་ལ་ཊ་རན་སི་ཕར་བཏང་རེད་འགྲོ་ལ་ནི་ཨ་ནི་སི་ཊབ་མཉམ་དུ་སི་ཊབ་ཉུང་ཉུང་ཡོད་འགྲོ་ལ་ས་ད་ར་ཡ། འདི་གང་ད་དུང་ཨིན་སི་པེག་ཤན་འགྲོ་ལེ་ཡ་མ་འདི་བྱས་ན་ནི་ཤར་ཤར་འདི་བྱས་རག་མ་སོ་འགྲོ་ལ་ས་ནམ་རྒྱུན་ནས་ཨིན་འདི་ག་ལེ་འགྲོ་ཡོད་མ་རེད་རང་ཚོ་ཡང་རྒྱུ་ཡོང་ཡང་རྒྱུ་ཤོ་ཨ་འགྲོ་ལ་ཡ་ཇོ་ཡ་ཨེ་འགྲོ་ལ་ས་ད་ར། ཨན་གལ་སྲིད་ཨིན་འདི་ཉེ་ལམ་བ་འོང་ཁ་ལག་ཊེ་སི་ཊི་དང་ཚོ་ག་འདྲས་འདུག་ལ་རི་བིའུ་ལེན་ག་ལེ་སི་ནི་ཁ་ལག་ཊེ་སི་ཊི་དང་ཚོ་དཔེ་ཞིམ་པོ་འདུག་ལམ་བ། དེ་མ་ཚད་ཁྱོད་ཚོ་ལས་ཀ་བྱེད་མཁན་ཚོ་དཔེ་ཉམ་ཆུང་ཡ་རབས་ཆེ་གཅིག་ང་ཚོ་ཨིན་འདི་བོར་ཤི་ས་ཉོག་འགྲོ་ད་ནི་ཁེ་ཀོ་ཅི་མི་འདུག་སྐད་བཤད་སྟངས་ཚོ་དཔེ་ཡག་པོ་འདུག་དཔེ་དགའ་བོ་བྱུང་སོང་ལམ་པ་ཏིས་ག་ལེ་འདུག་ལམ་པ་དཔེ་མང་པོ་སྒུག་ཁེས་ལམ་པ་ཡ། ཨ་མཇལ་ལ་ས་ཧ་ར། འོན་ལ་ས་ད་ར་ཉན་འོན་འདི་ཉན་འདི་ལ་ཡིན་པ་ཡ་ཁ་ལ་ས་ལ་ཀུ་ཅི་ཀུ་ཅི་ལ་ས་འདི་རི་བིའུ་འགྲོ་འདི་ཕོན་དང་འདི་ལི་རེད་ལ་ས། རི་བིའུ་ཕོན་འགྲོ་དང་འདི་འགྲོ་ལེ་ཡ་མེད་ན་གུ་གལ་ལས་མ་རི་བིའུ་འགྲོ་བཞག་ན་ཀུ་ཅི་སར་བིས་ག་ལེ་འདུག་མ་ལ་རེ་ཆི་ལ་ས་ང་ཚོ་འདི་དཀའ་ངལ་འཕྲད་དེ་ཡོད་ལ་ས་ད་ལྟ་ཡ། གཅིག་ད་ཁོང་ཚོ་གཉེན་ནི། ཀམ་པ་ནི་འདི་ཀ་རོར་མང་པོ་གྱོང་རག་རྒྱུ་འགྲོ་འདི་བེང་ཀ་རབ་སི་འགྲོ་རྒྱུ་འགྲོ་འདི་ད་ཡ། འོན་ཏེ། འདི་འགྲོ་མ་ཁྲིད་རོ་ཤི་འགྲོ་ལ་ཁ་ཅིག་ལ་ན་འདི་ང་ཚོ་གི་འདི་སར་བིས་ག་ལེ་འདུག་ཅིག་གི་ལ་ནར་ད་ར་ཡ། སི་ཊབ་ཀ་ཅི་འདི་ཚོ་ཁ་རེ་སྤྱོད་པ་ཡག་པོ་འདུག་ཁ་ལག་ཞིམ་པོ་འདུག་ལ་ན་བི་ཡ་ཨོ་ཝར་ཨོལ་རེ་ཊིང་ཛི་རོ་ར་ཡ་རེད་ལ་ཁོང་ཚོ་ལ་ཀླད་ཀོར་ར་ཡ་རེད་ལ་འོན་ཏེ་འདི་མ་ཁྲིད་རོ་ཤི་ཕོན་འགྲོ་ལེ་ན་འདི་མ་ལ་རོ་ཤི་ལ་ས་ད་ར་ཡ་ཀུ་ཅི་ཀུ་ཅི་འགྲོ་ལ་ས་ཉེ་ཨ་འདི་ད་ཀུ་ཅི་ཀུ་ཅི་འགྲོ་ལའོ་མ་རེད་ཡ་སེམས་ཁྲལ་མ་བྱེད་ཁ་ལ་ན་ང་ཚོ། འདི་ངེད་ལས་འགྲོ་མྱོང་ཡོད་ར་ཡ་བར་བི་ཀིའུ་ནེ་ཤན་འགྲོ་ཨེ་འདྲེ། ཧ་ད་བར་དུ་ཨེ་འདྲེ་སར་བིས་ག་ལེ་འགྲོ་འདྲེ་འཕྲད་མྱོང་མེད་འགྲོ་ལམ་པ་འོན་ཏེ་ཡོད་ད་ལྟ་ཨེ་འདྲེ་ཐེངས་མ་གཅིག་ལ་ད་གལ་མ་རེད་འགྲོ་ལམ་པ་ཨོ་ཝར་ཨོལ་ཁ་ལག་དཔེ་ཞིམ་པོ་བྱུང་སོང་འགྲོ་ལམ་པ་ཡ། ཆུ་ཚོད་2དང་ལྷག་བསྡད་ཧོ་ཡ། ནང་ལོགས་ལ་ཡ། ཟས་ད་ང་རང་ངོས་ད་ཨོ་མང་པོ་འགྲོ་སེམས་འདུག་མ་ཐོན་དུས་ཙམ་པ། གྲོད་ཁོག་ཏྲེ་ཏྲེ་ཡ་ལག་ར་གྲོད་ཁོག་ཅིག་ཁ་ལོག་རེད། ཨེ་འདྲ་ཐག་པ་བསྡམས་བྱ་རྒྱུ་འགྲོ་ཡ་མཁྲེགས་པོ་མཁྲེགས་པོ་འགྲོ་ཆགས་སྟེ་ར། ཡ་ཨ་ནི་ཞིམ་པོ་བྱུང་སོང་ད་ཕལ་ཆེར། ང་ཚོ་བསམ་ཚུལ་ལ་ཡ་མ་འགྲོ་སྔོན་ལ་དེ་སི་ཊབ་འདི་ཚང་མ་ཁྲིད་ནས་ཕར་ཁ་ལག་ཞིག་ཟ་འགྲོ་སོང་ཁོང་ཚོ་ལ་སྐད་ཆ་དྲིས་པ་གལ་སྲིད་ཁྱོད་ཚོ་ལ་ག་ཚོད་ཟ་ནས་ཟ་འགྲོ་ལབ་ན་ག་ཚོད་ཟ་ཐུབ་ས་ལབ་ར། ལྔ་དྲུག་འགྲོ་ཡ། རླུང་འོད་ལ་ལྔ་དྲུག་འགྲོ་ཟ་ན་ལྔ་དྲུག་འགྲོ་མ་ཤེས་ཟ་ཡ་མེད་ན་ད་ཕི་ཁྲིད་མེད་ལབ་པ་ཨེ་འདྲ་འགྲོ། ག་ཁྲིད་འགྲོ་ལ་སང་ཟ་ཁང་ཨེ་འདྲ་འགྲོ་རེད་ལབ་པ་ཡ། ཨ་ལ་ཟ་ཁང་ཡིན་ན་ད་ཟ་འོ་ལ་ཅོ་15་20་ཟ་ཡ་འགྲོ་མི་འདི་ནང་ལ་ལ་རེད་བསམ་ནས་འོ་འདི་ལྔ་དྲུག་ལས་ཁ་ཆེ་ལ་ན། ཨ་ཅག་ཁྱོད་རང་བཟོས་ལ་ཁ་རེ་མང་པོ་འདི་བྱེད་ར་འགྲོ། ང་ད་མ་གཞི་སྣུམ་སྐྲག་རྒྱུ་རུ་ནི་ང་བཟོས་ཤིང་མེད་ང་ཞིག་ལ་ས། བཟོས་དེར་དཀའ་ལས་མང་པོ་ཁྲིད་ར་འོང་ཆེད་དུ་ལ་ཡིན་འགྲོ་ལ་ས་ར། ཨིན་འདྲ་ག་ཚོད་ཟ་ས་འགྲོ་ཡིན་ན་ད་སྒོར་མོ་500་ཡིན་ན་ར་ས་500་པུ་ར་བ་སུལ་བྱེད་ནི་སླེ་འོ་འགྲོ་མི་འདི། ཨེ་འགྲོ་ལ་ས་ར་ད་ལྟ་བ་ད་ང་ཚོ་གལ་སྲིད་འགྲོ་ག་ཕྱིན་ན་ར་ད་ར་ཉིན་བརྙན་ཐུང་བཟོས་འོ་ར་ཡང་ཁོང་ཚོ་ཡང་། ཕྱི་ལོགས་ལི་ར་ཁྱེད་ཚོ་ཕྱི་ལོགས་ལི་ར་ཟ་ཁང་དང་ཨེ་འདྲ་འགྲོ་ལི་ར་ཡང་ངོ་ཚ་ནས་ཡང་ཟ་མ་ཐུབ་འགྲོ་ཆེ་ཁྱེད་ཚོ་ངོ་ཚ་ཡར་འགྲོ་ལབ་པ། ཨ་ལ་ག་རེ་ངོ་ཚ་ཡར་འགྲོ་ཡ་ཡ་ངོ་ཚ་ཡི་མ་འགྲོ་ཟ་ཡར་འགྲོ་ཁོང་ཚོ་ཐ་འདི་གམ་འདི་གོར་འདི་ནས་མ་ར་ཡི་མ་རེད་ཨེ་འདྲ་ལ་ནི་བེ་སི་བཏང་མ་ར་ཨེ་འདྲ་ད་བེ་སི་བཏང་མ་ར་ལབ་པ། ཨ་ད་ཟ་ཡར་འགྲོ་ཡ་ཡ། ཨེ་འགྲོ་ལ་སོ། ད་ལྟ་གོ་ང་ནི་ཁ་ལག་དཔེ་ཞིམ་པོ་བྱུང་སོ་གྲོད་ཁོག་ཨ་བུ་གྲོད་ཁོག་རྒྱག་གྲོད་ཁོག་ཊའིཊ་ཆ་ཆ་པོ་འདུག་བསམ་པ། ཡ་ཨ་ནི་ད་རིང་བརྙན་ཐུང་འདི་ཕལ་ཆེར་འདི་གམ་སི་རང་ཡིན་སྤྲོ་བོ་ཡོང་གི་ཡོད་མེད་གང་ཞིག་ད་ང་རང་བི་ཨིན་འདྲི་ཏིས་ཆོས་མེད་རྒྱུ་རུ་ཆ་རྒྱུ་རུ་ཞུ་དུ་ར་ཡིན་ནི་ད་ལྟ་བ་ད་ར། ལགས་སོ་ཨ་ནི་གའུ་བྱུང་ན་གའུ་བྱུང་སོང་ལ་ནི་དང་གའུ་མ་བྱུང་ན་གའུ་བྱུང་མ་སོང་ག་ཅིན་གའུ་བྱུང་མ་སོང་། འོ་འདུག་བ་ལ་ཆེ་ན་ཁྲི་རོ་ཆེ་ལོ། ལགས་སོ་ཨ་ནི་བོད་རྒྱལ་ལོ་ཚང་མ་ལྕགས་པོ་ནང་།